དགེ་བཤེས་སེར་སྨད་བློ་དགའ་ཡི་ལོ་རྒྱུས་སྙིང་བསྡུས། ང་འདྲ་བོ་ཟེར་ན་མགོ་ལོག་མིང་པད་མ་བཟང་པོ་དེ་ག་རང་ཡིན། ཕྱི་ལོ་1992་ལོ་རྒྱ་གར་དུ་སྐྱབས་བཅོལ་ལ་ཡོང་། རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་དུ་མི་ལོ་22་ལྷག་གི་རིང་སློབ་གཉེར་བྱས། 2003་ནས་བཟུང་བརྒྱུད་ལམ་ཁག་ཏུ་སྔ་ཕྱིར་རྩོམ་ཡིག་90་ལྷག་སྤེལ་ཡོད། 2004་ནས་སྡིངས་ཆ་འདྲ་མིན་མང་པོར་ཆོས་ཁྲིད་ཀྱི་གཏམ་བཤད་གོ་སྐབས་བླངས། 2007་ནས་བཟུང་མི་ལོ་6་མ་ཟིན་ཙམ་རིང་བོད་ཀྱི་རིག་གནས་དགེ་རྒན་བྱས། དེ་ནས་2008་ལོར་གཞུང་མང་ཛ་དྲག་ཚོགས་པའི་ས་གནས་རྒྱུན་ལས་ཀྱི་འགན་འཁུར། 2009་ནས་རྒྱལ་ཡོངས་དམངས་གཙོ་ཚོགས་པའི་ས་གནས་འབྲེལ་མཐུད་པ་བདམས། 2010་མ་སུ་རི་བོད་ཁྱིམ་ནས་ཕྱིར་ཕུད་པའི་སློབ་ཕྲུག་དགུའི་མི་ཚེའི་མདུན་ལམ་བཟོས། 2011་སྒྲིག་འཛུགས་ཆེ་ཁག་གསུམ་ནས་ཆབ་སྲིད་སོགས་ཀྱི་ཟབ་སྦྱོང་ལག་ཁྱེར་བླངས། 2011་ལྷོ་ཕྱོགས་སྦེལ་ཀོབ་ས་གནས་དམངས་གཙོ་ཚོགས་པའི་ཚོགས་གཙོར་བསྐོས། 2011་ཝཱ་ར་ཎ་སིར་དགེ་ལུགས་སྨོན་ལམ་དང་གསུང་ཆོས་གོ་སྒྲིག་གི་སྤྱི་ཁྱབ་དྲུང་ཡིག 2012་སེ་ར་ཐེག་ཆེན་གླིང་དུ་གཞུང་འབྲེལ་དབུ་བདུན་འགན་འཛིན་གྱི་ལས་འགན་འཁྱེར། 2012་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་དབུས་སྤྱི་ཁྱབ་དྲུང་ཆེ་རུ་བདམས། 2014་དགེ་བཤེས་མ་གནས་བླངས་པ་དང་རྡ་ས་སེར་སྨད་ཕྱག་མཛོད་དུ་བསྐོས། ད་ལྟ་དམངས་གཙོའི་དྲ་ཚིགས་རྩོམ་སྒྲིག་དང་གནམ་འོག་གི་གསར་འགྱུར་གྱི་འགན་ལེན་པ་ཟེར་དུས། འདི་ལ་བློ་བཟང་སེང་གེས་སྦྱིན་བདག་བྱས་ཡོད་རེད། ད་འདི་སེར་སྨད་བློ་དགའ་མདོར་བསྡུས་ཀྱི་ཞུ་དེ་བླངས་འདུག་བོད་ཀྱི་རྩ་དོན་ཐོག་རང་ཉིད་ཀྱི་ནུས་ཤུགས་འདོན་རྒྱུ་དང་དུས་ཚོད་གཏོང་རྒྱུ། གཉིས། བཅའ་ཁྲིམས་དགོངས་དོན་ལྟར་ཆིག་སྒྲིལ་གསུམ་སྒྲིལ་རྒྱུན་སྐྱོང་བྱ་ཐབས། གསུམ། མདོ་སྟོད་རྒྱ་ཆེའི་མི་མང་བོད་ཀྱི་དམངས་གཙོའི་ཁེ་ཕན་གཙང་མ་ཡོང་ཐབས། ད་གི་བཞི་བ། བོད་ཀྱི་དམངས་གཙོ་དེ་ཁྲིམས་ལུགས་ལྟར་སྐུལ་འདེད་ནུས་པ་བྱ་རྒྱུ་བཅས་ཡིན།